འགྲིག་གི་རེད། བསྟན་འཛིན་སྒྲོལ་དཀར་འགྲིག་གི་རེད། བསྟན་འཛིན་སྒྲོལ་དཀར་དང་པོ་དེ་སུ་ག་བུ་མོ། ཁྱོད་མིང་ག་རེ། བསྟན་འཛིན་སྒྲོལ་དཀར། ག་རེ་ཀློག་གི་ཡོད། སྒྲུང་། སྒྲུང་རེད། དེ་ཀ་ཁ་ག་མ་རེད། སུ་གིས་ལབ་ཀྱི་འདུག་ཨ་མ་ལགས་ཨ་ཁུ་ལབ་ཀྱི་འདུག་ཨ་ནི། ད་ཡིན་ད། ཡིན་ད་ལན་ད་ཨ་ཞང་གི་ལབ་ཀྱི་ཡིན་ད། གཅིག་གཉིས་གསུམ། ཨ་ཁུ་ཤེས་ཤེས་ད། ཡ་ཡ་ཡིན་ད་ཡིན་ད། ཀ། ཀ། ཀ་བ། ཀ་བ། ཁ། ཁ། ཁང་པ། ཁང་པ། ག། ག། གོར། གོར། ང་། ང་། ངང་བ། ངང་པ། ཅ། ཅ། ཅ་ནེ། ཅ་ནེ། ཆ། ཆ། མཆོད་རྟེན། མཆོད་རྟེན། ཇ། ཇ། ཇ་ཟོ། ཇ་ཟོ། ཉ། ཉ། ཉ་མོ། ཉ་མོ། ཏ། ཏ། ཐ། ཐ། ཐབ་ཀ། ཐབ་ཀ། ད། ད། དར་ལྕོག་དར་ལྕོག་ན། ན། ནེ་ཙོ། ནེ་ཙོ། པ། པ། པི་ཝང་། པི་ཝང་། ཕ། ཕ། ཕ་མ། ཕ་མ། ཨ་མ་ཨ་ཕ། ཨོ་རེད་རེད་རེད། དེ་ག་རང་རེད། བ། བ། བུམ་པ། བུམ་པ། མ། མ། མེ་ཏོག་མེ་ཏོག་ཙ། ཙ། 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 བཙན་པོ། བཙན་པོ། ཚ། ཚ། ཚ་ལ་མ། ཚ་ལ་མ། ཛ། ཛ། མཛོ་མོ། མཛོ་མོ། ཝ། ཝ། ཝ་མོ། ཝ་མོ། ཞ། ཞ། ཞྭ་མོ། ཞྭ་མོ། ཟ། ཟ། ཟིག་ཟིག་འ། འ། འུག་པ། འུག་པ། ཡ། ཡ། གཡག་གཡག་ར། ར། ར་མ། ར་མ། ལ། ལ། ལུག་ལུག་ཤ། ཤ། ཤ་བ། ཤ་བ། ས། ས། སེང་གེ། སེང་གེ། ཧ། ཧ། ཧ་ཤང་། ཧ་ཤང་། ཨ་མ་ཨ་ཕ་ཨ་མ། ཨ། ཨ། ཨ་མ། ཨ་མ། ཨོ་ཡ། ཨོ་ཡ། དཔེ་ཡག་པོ་བྱས་ད། དཔེ་ཡག་པོ་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བསྟན་འཛིན་སྒྲོལ་དཀར་ཐོབ་སོང་།